བླ་མ་ནོར་བུ་རྒྱ་མཚོ་གི་རོགས་དན་ག་ཧང་ཡིན་པའི་གོ། རོགས་དན་ག་འབྲེལ་ག་རང་གི་ལ། ཨི་སྙིང་པོ་མང་པོ་ཆུ་མ་ཨོམ་ཐི་ནོང་གི་ཨོམ་ཆང་ཚེ་འཕང་ཅ་ཐ་ལུས་ནི། དང་པོ་རང་འགོ་བཙུགས་པ་གང་ག་ནི་རྟ་མགྲིན་ཨ་ནི་འགོ་བཙུགས་པས། ནི་རྟ་མགྲིན་མཁས་པ་ལྷ་གི་ལ་ལྷ་ཐར་ཡི་དམ་གྱི་ལྷ། རྟ་མགྲིན་ཨ་ནི་ཤར་ཕྱོགས་པ་ག་ལོག་ག་བསྒྱུར་ནི་ལ་ཀུར་ཏ་ག་ངང་ཡིག་པའི་མཁན་ཅིག་ཡོད་ལ་ན། མ་ཡིན་མོ་གི་ལམ་ཀུར་ཏ་ག་ངང་། ནི་ལྷང་དང་། ལྷ་ལྷ། ཨ་ནི་ཨ་ཏིན་ནང་པ་བ་གི་ཆ་སུར་ཡིག་ལ་མེ་ལྷ་ཨོ་མ་རྟ་མགྲིན་པུས་ཀན། ནི་ཨོ་ཐ་ན་ག་སེ་ཁན་བབ་གི་ད་སེ་ལེ་ཨོ་ཉུ་བ་ག་ད་ཡིག་མ་ཇ་ཐ་མ་སེ་ཁན་བབ་ག་ནི་ལོ་ཟེ་མུ་བ་ག་ནི་ལྷ་ཨ་ཁན་ཁེ་པོ། ནང་པ་སངས་རྒྱས་པའི་གི་གསུང་ནང་ག་ནང་པ་སངས་རྒྱས་པ་ད་གི་ད་གི་ཐ་ཧང་ཐང་ཨ་ཏེན་ཧིན་དུ་ག་ནང་ག་བུ་མ་འདྲ་བ་ཅ་རོག་ཏི་བ་བུ་ལེགས་པོ་ཅ་རོག་ཏི་བ་གི་ཆ་ས་ཨ་ཐང་བུ། ནི་ཨ་ཏེན་ནང་པ་སངས་རྒྱས་པ་ག་ལྷ་ཨ་ནི་ཡེག་པ་གང་ག་ཨོ་མ་ཡེ་ཤུ་དང་མུ་སུ་མན་དང་ཨོ་ཉི་བབ་ག་ལྷ་ཐུར་ཙི་ན་མེ་ཨོ་ཉུ་དང་ཙ་ནིང་མ་འདྲ་ལ་ན་ཨོ་ཉུ་ཁེ་པོ། ཨོ་ཉུ་སེ་ལེ་ཁེ་ལེ་ནའི་བབ། ནི་ཡེ་ཤུ་དང་ཨོ་ཉུ་བ་ཁི་ཤུ་ལྷ་ཐུར་ཨོ་བ་མོ་ཐུར་གི་ཅ་ཡིག་ཅ་རོ་དེ་བ་གི་བདེན་པ་རང་ཨོ་བ་མོ་ཐུར་གི་ལྷ་ཡི་ཞིང་ཁམས་ཐུར་ག་འཇིག་རྟེན་གི་བྱེད་པ་པོ་ཨའི་བབ་ཐམས་ཅད་གཅོད་མཁན་པོ་རོག་ཏེ་གི་ལ། ཨའི་བབ་ག་ད་ཇང་ཉི་པོ་རོག་ཏེ་བ་གི་ལ་དོང་ད་བྲེག་ཐན་དེ་ཉི་པོ་རོག་ཏེ་བ་གི་ལ་ཡིག་ཅ་མེ། ནི་ཨ་ཧ་ལྷ་ཤོ་ཨ་ཐ་མང་གི། ཨ་ཧ་ལྷ་ཤོ། ཨི་ཉིང་ཇི་གུ་རུ་རིན་པོ་ཆེ་པུར་པུར་སྐན་ཨ་ཏེན་ག་སེམས་ཁེ་པོ་རང་ལྷ་ག་ཙི་ལེ་ཁི་ལེ། ཨ་ཏེན་ག་སེམས། སེམས་ཁེ་པོ་ཨོམ་ཆང་སོ་སོ། ཨ་ཏེན་ཨོམ་ཆང་སེམས་མ་འདྲ་བ་ཐུར་ཨོ་བ་མོ། ཐིང་ལུམ་ནང་ག་ཉོག་ཏང་ནང་ག་མ་འདྲ་བ་ལྷ་ཐུར་ཅ་ནི་མི་མ་མི་ན། ཨོ་མ་ཟ་ལེ་ལམ་ཁན་ཇ་མེ་ལམ་ཁན་འོ་ཉུ་སེམས་ཐུར་ལ་མེ་ཨོ་མ་ཡེང་ནི་དེ་ཁན་འོ་ཉུ་རང་གི་ལ། གི་ཉི་བུ་ཨོ་ཉུ་ཁེ་པོ་ཨི་ཉིང་ངེ་པུར་པུར་སྐན། ཨོ་ཧིན་གི་ལ་ཨ་ནི་ཡེག་ཐན་དེ་ཉི་བུ་ཡིད་མ་ཆེས་པ། ཧ་བོ་མ་གོ་བ། དེ་ཁྲུ་དེ་ཁྲུ་ལེ་རུ་གུ་མ་ཡེ་ལ་ཨོ་ཉུ་མ་ཡེ་ལེ་མ་ཡེ་བ་བསྟན་ནི། ནི་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་1084་ཨ་ནི་ཐབས་མ་འདྲ་བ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 ་ཆོས་ཀྱི་ཕུང་པོ་1084་ལྷག་གིན་གསུང་མ་བྱ། ནི། ནི་ཨུ་ཉུ་ཨ་དེ་ཀེ་ཚེ་འཕང་ཕ་ག་ཤ་རང་ཆོ་ཁན་ཚེ་འཕང་ནི་ཧན་བེ་ཀོ་བ་ག་བ་ནི་བོམ་མ་ཧེ་ལ་ག་རེ་ཟེར་བ་རེད། མ་ཧེ། བྲུང་ཏོག་ག་ཚེ་འཕང་བྲུང་ཏོག་ག་ག་ཤ་རང་ཆོ་ཁན། ནི་ཚེ་འཕང་ཁ། མགོན་པོ་བྱ་རོག་གདོང་ཅན་ཡེ་ཁན་དེ་བ་ཅ་མིན། ཚེ་འཕང་ཁ་ག་ཤ་རང་ཆོ་ཨེན་དེ་བ་ཅ། ནི་ཨུ་ཉུ་བ་ཨ་ཏིན་བབ་ཀ་མ་ཨ་ཏིན་བ་སེ་ཁན་བབ་ཀི་ད་སེ་ལེ་མེ་མ་སེ་ཁན་བབ་ཀི་བུ་ནི་ཨོ་ཐ་སོ་སོ་ཐུར་ཨོ་བ་མ་བྲུང་ཏོག་ག་ག་ཤ་རང་ཆོ་ཁན། ནི་གཟུགས་ཁེ་པོ་སོང་པུས་ཀན་ཤ་རང་ཁེ་པོ་ཞིག་བྲུང་ཏོག་ག་འོ་ཧིན་དེ་བུ་ཆོ་ཁན་ཨ་ནི་འཇིགས་བྱེད་ཧན་ཏེ། ནི་འོ་ཧིན་དེ་བུ་ཅ་ཨ་ནི་ཕུར་པ་ཡེ་ཁན་ཏེ་ཤ་རང་ཏེ་སམ་སམ་འཕང་ཆོ་ཁན་འོ་ཧིན་དེ་བུ་ཅ་ཨ་ནི་མིན་ཅ་གི་དུ། ནི་ཨའི་བ་ཀི་རང་ཏེ་ཨ་ཏེ་ནང་པ་བ་ཀི་པོ་ཧིན་མི་ནི་ནི་རོ་ཏེ་ཕྱི་གླིང་པ་མུ་སྟེགས་པ་ཁ་ཆེ་དང་ཡེ་ཤུ་བབ་ཀི་ད་ནི་བླ་མ་འོ་ཐ་སོང་བ་ཨོབ་ཏུར་མཛོད་པ་ལ། ཧང་ཧང་རང་མང་གི་བ། ཟ་ལ་ག་ཤ་རང་ཁུ་ག་ཤ་རང་ཏོག་ག་ག་ཤ་རང་ག་ཆོ་ཁན་ག་ནི་འདྲེ་འབྱུང་པོ་གདོན་བབ་ག་མཆོད་པ་ཕུལ་ནི་ཙ་ཡི་ཨོ་ཉུ་བབ། ཨོམ་ཨོ་ཉུ་བབ་དས་ཧང་བབ་ག་ལམ་ལོག་པ་གི་དང་ཐ་ཐ་ཅབ་ནི་ལམ་ལེགས་པོ་ཐུར་ག་སྐད་པའི་ཁེ་ལེ་ན་ཨ་ནི་ནི་ཡེ་ཤུ་དང་ཨོ་ཉུ་བབ་མུ་སུ་མན་བབ་གི་ཨ་ཧ་བབ་ག་ལྷ་ཁང་བབ་གཏོར་མ་བ་ཅོད། ནི། མུ་སུ་མན་ཐུར་ཞིག་མ་གི་ནའོ་ཡེ་ཤུ་བ་གི་གཏོར་བ་གི་ལ་ནའོ་ཉུ་ཡེག་པེ་ཁེ་ལེ་ཇི་ནི་ཡེག་པེ་ཨ་ཉེར་མི་བ་ཅ། མང་པོ་ཐུར་གི་མུ་སུ་མན་གི་ཨ་ཧ་བ་གི་ནང་པ་བ་གི་གཏོར་བ་གི་ལ་ཨ་ནི་ཨོ་ཉུ་ག་བར་ཀ་ཧང་དང་ཡེ་ཤུ་བ་གི་ཧང་དང་མ་གཏོར་བ་པུ་སེ་མི་ན་མང་གི་ན་ཡེ་ཤུ་བ་གི་ཐི་ནོང་ངམ་ཆེ་བུ་ཕྱི་ནང་གསང་བ་གསུམ་གི་སྒོ་ནས་གཏོར་ཅ་ན་རོ་དེ་བབ་གི་ལ། ཐབས་མཁས་པ་ཅ་རོ་དེ་བབ་ཤོ། འཇམ་ཏོང་ཏོང་། ཨ་ནི་སྨན་ཁང་དེ་བཙུགས། ཀམ་པ་གླིང་དེ་བི་ནི། ཡུ་བོ་ཏོལ་དེ་བི་ནི་ཨོ་ཧེ་ཨ་ནི། གི་ཉི་བོ་མོ་ཨོ་ཉུ་ཁེ་པ་རང་རང་སོ་སོ་སེམས་ཅན་ག་བསོད་ནམས་ག་རག་ལས་པའི་གི་ལ་ཧང་རང་ཨོ་ཐ་ག་ཆས་མ་བ་ལ། གི་ཉི་བོ་ཐི་ནོང་ནའི་བ་ག་ཡེག་པའི་ཁེ་བ་ཤོ། ལྷ་ཧན་ཁེ་པ་སེམས་གི་ལ་ཨ་ནི་ཨོ་ཉུ་ཁེ་པ་ནའི་བ་ད་སེ་ལེ་ཁེ་ལ་ཚེ་འཕང་གི་ཐམས་ཅད་གི་ད་མ་སེ་ཉི་བོ་འགྲིག་ཏུ། ཉི་འུ་ཉུ་ཁེ་པོ་གུམ་ཡེ་ལེ་ག་དོན་དག་ག་ཨོ་མ་ཐ་གསང་སྔགས་རྡོ་རྗེ་ཐེག་པ་ག་གང་ག་ཐབས་མ་འདྲ་བ་མ་འདྲ་བ་མང་པོ་ཨན་ཅ། ཉི་ཐབས་ནང་ག་ཨོམ་ཐབས་ལེགས་ཤོས་ཁེ་པོ་ད། ཉི་རྟོགས་ལྡན་བླ་མ་ག་བླ་མ་རྟོགས་པ་དང་ལྡན་པ་གྲུབ་ཐོབ་ཐུར་གྱི་ཐུགས་ཀྱི་དགོངས་པ་གཏད། ཉི་སློབ་མ་བུ་དད་པ་དང་སྣང་བསོད་ནམས་ཆོ་གན་བབ། ཉི་བླ་མ་དང་སློབ་མ་གཉིས་ཞལ་འཛོམས་ཉི། ཉི་ཧང་ཧ་རང་ཨ་ལེ་མ་ཁེ་བ། ཉི་རོ་ཧང་དང་ཐར་པ་ཐོབ། ཐར་པ་མྱོང་མཁན་ཨོ་ཧིན་དེ་བ་ཅ་མེ། ཡ་གི་ཉི་བུ་ཨོ་ཉི་བབ་ཆ་སོ་སོ་གི་ལ་ཨམ་ཆང་། ཨོ་ཉི་འཛོམས་མེ་རོ་ཉི་ད་ལེགས་པོ་གི་ལ་འཛོམས་མེ་མ་རེ་བུ་མན་ཆ་ཨ་ཉི་བུ་མ་གི་ན་ཨམ་ཆང་། ཨོམ་ཨོ་ཧིན་དེ་བུ་མར་ཁན་བབ་ཀ་ཤོ། ཉི་ཐབས་མ་འདྲ་མ་འདྲ་མང་པོ་ཨ་ལེ་ཁན་ཆ། བརྡ། རྟགས། མཚན་མ། ཚིག་ཨོ་ཧིན་དེ་བུ་མ་འདྲ་བ། ཚིག་ཨི་ཁན་ཁན་པ་ཆས་ཨ་ཉི་གི་བ་ལ་ཆས། ཨོ་མ་དབང་ཤེད་ནང་ག་ཉི་ཨོ་ཧིན་གི་ལ་ན་ཨོ་ཧིན་གི་ལ་ན་ཨ་ཉི། ཧང་ད་ཆས་ཕི་ཉི། ཆས། ཆས་པོ་ཉི་ཕི་ཐང་མ་འདྲ་བ་མ་འདྲ་བ། བར་བ་ཀ། ཅོག་ཅོག་ཟེར་ན་ག་རེ་ཟེར་བ་རེད། སྐོར་ཉི། ཆས་སྐོར་ཉི་སྐོར་ཉི་ཕི་ཉི། བར་བ་ཀ་ཆས་ཁེ་པོ་ཁྲང་ཁྲང་། ཨ་ཉི་ཕི་ཉི་འོ་ཧིན་དེ་བོ། ཉི་དྲང་དོན་དང་ངེས་དོན་ཨ་ཉི། ཨོ་ཧིན་མ་ཕི་རང་ཕི་གི་ལ་སོང་དང་སོང་བ་མ་སི་བ་ཨ་དེ་ཀེ། ཉི་ཨོ་ཧིན་ཅ་ཚིག་པོ། ཉི་ཨུ་ཉུ་དང་གོ་ས་འདྲ་འདྲ་གི་ལ་བརྡ། བརྡ་ཨ་ཉི། ཨོ་ཧིན་དེ་བོ་མང་པོ་ཅ། ཉི་བཤད་དོ་ཐུར་ལམ་བཤད་དོ། ཨོམ་ཚ་ཚུ་རྒན་ཐ་ཉི་མ་གཏོགས། ཨ་ས་ནང་ཀ་བཤད་དོ་དེ་བར་བ་ཀ་ཇི་ཨོ་ཧིན་ཙུང་ཉི་ཉ་ད་ཨ་ན་མེ་ཨུ་ཉུ་གང་ག་བརྡ་གན་ཆ་གི་བ་ལ་བརྡ། ཉི་བརྡ་ཨ་ཧན་ཁེ་པོ་ཤོ་བརྡ་དང་མཚན་མ་ཨ་ཧན་དེ་བོ་ཅ་མཚན་མ་བརྡ་དང་མཚན་མ་ཨ་ཉི། ཉི་ཨུ་ཉུ་ཁེ་པོ་ཨའི་ནང་པ་སངས་རྒྱས་པ་ཐུར་ཤོ་མང་གི་ན། ཨ་ཏིན་སོང་གི་ལུགས་སྲོལ་གི་ལ་ད། ཨོ་མ་ཏི་རུ་ཏི་རུ་ཨ་ཉི་ཤོག་གུ་ག་པར་ཕིན་ཐེ་བ་དུ་མ་བ་ལ་མ་ཨོ་ཉུ། ཨོ་ཉུ་མཚན་མ་གི་ལ་མེ་མཚན་མ། ཨོ་ཉུ་མཚན་མ་མང་གི་བ་ཤོག་གུ་ནང་ག་པར་ཕིན་ཐེ་བ་ཆོ་ཉུ་ད་ཐམས་ཅད་ཕིན་ཕིན་ཆོ་ལེ་མེ་ཉུ་རོ། ཤོག་གུ་ནི་ཤོག་གུ་ནི་ཤོག་གུ་གི་བ་ལ་རོ་ཧང་ཧང་ར་མང་གི་མེ་གི་ཉི་བེ་རོ། ཏི་རུ་ཁེ་ང་ཏི་རུ་སྟོང་ཕྲག་ཨ་ཉུ་ཨོ་ཉུ་གི་ཨོམ་ཆང་རོ་མཚན་མ་ཐུ་རིན་ཆ་མེ་མཚན་མ་རྟགས་ཨ་ཉི་བུ་ཨོམ་བརྡ་ཨ་ཉི་མཚན་མ་ཨ་ཉི་བྲག་ཏུ་རྫས། འོ་ཐ་བུ་སུན་འོ་ཐ་བཤད་དོ་བོ་བརྡ། མཚན་དང་རྟགས་ཀྱི་བ་ལ། ཉི་འོ་ཐ་གི་ཧང་བརྡ་སྟོན་ཅ་ཨ་ཉི་ལ། ནན་ག་སེམས་ཁེ་པོ་བཤད་དོ་བུ་སུན་གི་ལ་ཨ་ཉི། ཕྱི་གསལ་ནང་གསལ། ཉི་ངབ་ཀ་འོ་ཧེང་རྒན་ཉི་ལ་འཇའ་དེ་བུ་ཤར་བའི་ཆོ་ཨ། ཉི་ངབ་ཀ་མ་རྒན་ཉི་འོ་བ་སྒྲོམ་ནང་ག་དུས་ཐན་ཉི་ལ། ཉི་འཇའ་ཤར་བའི་ག་དང་འོད་ཟེར་ཤར་བའི་མ་བ་འོ་ཧེང་དེ་བུ་གི་ལ་ཨ་ཉི། ཉི་ཨུ་ཉུ་འཇའ་ངབ་ཀ་རྒན་ཕ་ལ་གང་ཀ་འཇའ་ཤར་ཁན་ཁེ་པོ་ཤོ། འོ་བ་འཇའ་ཁེ་པོ་འོ་བ་ངབ་ཀ་རྒན་མ་ཐུར་འོ་བ་མ་སོ་སོ་ཐུར་གི་ཨུ་ཕ་མང་གི་ཨ་ཉི། བཤད་དོ་ནང་ཀ་ཅ་མོ་ཨ་ཉི་ལ་བཤད་དོ་ནང་ཀ་བུ་ཅ་ཨ་ཉི་བུ་ཡེག་པའི་མ་བ། ཉི་ཕྱི་ག་ནམ་མཁའ་ག་ངམ་དེ་ཤར་ཨུ་ཉི་ལ། ཉི་འཇའ་ཨོ་ཧེ་ཉི་ཧང་དང་བཤད་དོ་རྒན་ཉི་ལ་འཇའ་ཤར་བའི་ཆོ་བ་ཨོ་ཧིན་དེ་བུ་ནམ་མཁའ་སེམས་ངོ་བོ་སྟོང་པ་རང་བཞིན་གསལ་བ་ཨོ་ཧིན་དེ་བུ་ཨོ་ཧིན་དེ་བུ་བརྡ་བཏང་བརྡ་སྟོན་མི་གི་བ་ལ་འུ་ཉུ་ཨ་དེ་ཀའི་དབང་རྫས་བབ་དོན་དག་ཧང་རང་མ་བ་ཐ་ཉི་ཧང་དང་ལུང་བབ་རྒན་ཉི་རྒན་ཉི་བཤད་དོ་ཨ་ཉི་ལ་ལུང་རང་གི་ལ་མི་རོ་ཨོ་ཧིན་དེ་བུ་རྒན་མ་བབ་ཨོ་ཐ་ཨོམ་ནའི་མ་སི་ཀན་བབ་ཀ་ངོ་སྤྲོད་ཅ། ཉི་ཨོ་ཧིན་དེ་བུ་ཤ་སྟག་གི་ལ་ཐ་ནང་ཀ་དཔེར་ན། རྡོ་རྗེ་དྲིལ་བུ་སྤྲུལ་ལ་མེ་ཡག་དང་དྲིལ་བུ་དྲིལ་བུ་བུ་ཉི་བརྡ་མང་པོ་བྱ་རོགས་ཀ་བུ་ཉི་བདེན་ཉི་བརྡ་ཆེ་ཤོས་དུ་ཆོས་ཐམས་ཅད་སྟོང་པ་ཉིད་གི་བ་གི་དྲིལ་བུ་ཁེ་པོ། ཆོས་ཐམས་ཅད་སྟོང་པ་ཉིད་གི་བ་ཁེ་པོ། དྲིལ་བུ་གི་གླེགས་བུ་ཨ་ཉི་ཧ་གོ་ལེ་རོལ་ཆ་གི་ལ་སོང་ཚེ་ཕང་ག་དྲིལ་བུ་སྤྲུལ་ཉི་ཧང་ཡ་ཨ་ཉི་ལ། ཨོ་ད་དྲིལ་བུ་ཁེ་པོ། ཨོ་ད་དྲིལ་བུ། ཨོམ་ཕོ་ལང་ཡིག་པའི་མ་ཧང་ཡིག་པའི་དེ་མ་རོ་དྲིལ་བུ་རོག་བསྟན། ཉི་ཨོ་ད་དྲིལ་བུ་ག་ད་དྲིལ་ལྕེ་ཨ་ཉི་ལ་མ་ཧང་ཡིག་པའི་དེ་མ་ཤེས། དྲིལ་བུ་ག་ལས་ཡིག་ནི་བུ་འགྲིག་པ་ལ། ཨོ་ཉུ་ཁེ་པོ། ད་དྲིལ་བུ། དྲིལ་བུ་ག་ལས། ལྗང་ག་ག་དང་། ཉི་ཇི། ཨོ་ཧེ་ཨ་ཉི་སྤྲོས་པ་གང་ག་ཨོ་ཨེ་རང་མ་བ་ཨོ་ཧེ་ཨ་ཉི་ཀན་ཐུར་ཤོ་ནུ་ན་མེ་ཏིང་ཨ་ཉི། ཉི་ཨོ་ཐ་བབ་ཅན་ཧང་ར་མ་འཛོམས་ཉི་ད་ཅོག་ཙེ་ཐུང་ག་ཐན་ཐ་ཉི་ལ་ཀན་བུ་མ་འཇམ་མེ། ཉི་ཨོ་ཐ་ཅན་ཇ་ག་དང་ཐུར་ཤོ་མ་གི་ན་ནའི་བ་ག་ན་གོ་ར་བུ་གི་ལ། ནའི་བ་ག་ན་གོ་ར་མ་བ་ནའི་བ་ག་སེམས་མ་ཉི་ལ་ཇིའི་དྲིལ་བུ་ངམ་ཐུ་སྤྲོད་ཆ་ཉི་བུ་ཉན་ཀན་ཉི་ཧང་དང་ཀན་ན་ཉི་མན་ཆ་མེ་འུ་ཉི་པྲུས་ཀན་ཆོས་ཐམས་ཅད་ཉི་ཧང་དང་ཅན་འོ་ཧེ་ཨ་ཉི་འཛོམས་འུ་ཕ་གང་ཀ་ཉི་སྟོང་པ་ཉིད་ཀྱི་ངང་ལས་ཨ་ཉི་ཨོ་ཨེ་རང་མ་བ་ཨ་ཉི་པུར་པུར་སེང་གྱོ་ལོ་ཤར་ཕྱོགས་པ་ལོ་གམ་ཤར་ཕྱོགས་པ་ལོ་ག་འགྱུར་བའི་རོལ་པའི་མ་ལ་འོ་ཐ་བམ། ཧང་རང་མ་བ་ནང་ཀེ་རང་ཉི་ཅན་ཐམས་ཅད་འཛོམས་ཕ་ལ་གང་ཀ་ཉི་དྲིལ་བུ་ག་ཀན་ཤོ་ལེ་ག་དང་ཧེ་ཨུན་ཆ་མེ་འོ་ཧིན་ད་བུ་གི་ལ་ཨ་ཉི་གསུང་ཆ་གྱོ་ལ་འོ་ཐ་བབ། ད་ག་སེ་ཨོམ་ཐ་དབང་ཐི་ནོང་ངམ་ཆེ་ག་དབང་ཞུ་ཁན་བབ་ཨོམ་ཆང་དོགས་པ་དང་ཉི་ད་སུ་ཧང་ཡང་ཉི་ལ་སློབ་སྦྱོང་དེ་ཆོ་བ་གི་གི་དུ་ཉི་སློབ་སྦྱོང་དེ་མང་པོ་རི་ལ་གང་དོགས་པ་བུ་མང་པོ་རི་ན་འུ་ཉི་ཨ་དེ་གི་དོགས་པ་སེལ་བའི་ག་དོན་དག་ག་ཇི་ཐ་གི་ཡེག་ཐན་ཆ།